ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནས་མཁའ་ལམ་བརྒྱུད་ཛུ་རིག་གནམ་ཐང་དུ་ཞབས་སོར་བདེ་བར་འཁོད་སོང་། ༸གོང་ས་མཆོག་ཛུ་རིག་གནམ་ཐང་ནས་བཞུགས་ཤག་མགྲོན་ཁང་དུ་ཞབས་སོར་འཁོད་མཚམས་མི་མང་ཚང་མས་དགའ་དད་སྤྲོ་གསུམ་ངང་ཕྱག་ལ་རྒྱལ་དར་དང་མེ་ཏོག་ཕྲེང་བ་བསྣམས་ཕེབས་བསུ་གཟབ་རྒྱས་ཞུས་གནང་། ཨ་ནི་ཆིབས་བསྒྱུར་ཆ་ཚང་ཧ་ལས་པ་ཡག་པོ་བྱུང་སོང་། ཞབས་སོར་འཁོད་ནས་བདེ་པོ་ངང་ནས་ཞབས་སོར་འཁོད་གནང་སོང་ཞུ་ཡ་ཡིན་རོ། འདི་ནས་རྩ་བའི་གི་ད་རིང་སུད་སི་ནང་ལ་ཡ་མཛད་འཆར་ག་གེ་ཡོད་མ་རེད། ཨ་ནི་སང་ཉིན་ཞོགས་ཀས་སྐྱབས་མགོན་རིན་པོ་ཆེ་ཕར་ཨ་རི་ལ་ཆིབས་བསྒྱུར་གནང་ཡ་རེད་ཞུ་ཡ་ཡིན། དེ་རིང་དངོས་གནས་ཅིག་གི་འཛམ་གླིང་སྤྱི་བསང་གི་ཉིན་མོ་དང་སྟབས་བསྟུན་བྱས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ཨ་ནི་སྨན་བཅོས་ཆིབས་བསྒྱུར་གནང་པ་དང་སྦྲགས་བྱས་དེ་སུད་སི་ཨ་ནི་རྒྱལ་ས་ལ་ཆིབས་བསྒྱུར་གནང་བྱས་མི་མང་ཧ་ལས་པའི་གི་མང་པོ་ཅིག་ཕེབས་བཞག་ལ། ཨ་ནི་ག་ཟེར་དགོས་རེད། ཆར་པ་སིབ་སིབ་བཏང་བྱས་རྟེན་འབྲེལ་བཟང་པོ་ཞེ་པོ་ཅིག་བྱས། མི་མང་ཚོ་ཧ་ལས་པའི་དགའ་པོ་བྱུང་སོང་བ། དེ་ཡིན་དུས་ག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ད་སྨན་བཅོས་ཚོགས་ནས་ཞེ་པོ་ཅིག་ད་ལམ་ལྷོང་ཡོང་པ་དང་། དངོས་གནས་ང་ཚོ་ཚང་མ་བོད་པ་ཚང་མས་ཀྱི་གཞིས་བྱེས་གཉིས་སུ་ཡོད་པའི་བོད་མི་ཚང་མས་ཀྱི་སྨོན་ལམ་སྐྱོན་གྱི་ཡོད་ལ། ཨ་ནི་ཡག་པོ་ཡོང་པའི་ཨ་ནི་རེ་བ་དང་ཨ་ནི་ཡིད་ཆེས་ཞུ་གི་ཡོད། ལགས་རེད། ད་ང་ཚོ་ཡོ་རོབ་དེ་རིང་སུད་སི་མི་མང་དཔེ་གཙོ་བོར་གྱུར་པའི་ཁྱིམ་མཚེས་རྒྱལ་ཁབ་བོད་པ་ཨ་ནི་སྟོང་ཕྲག་མང་པོ་ཞིག་གནམ་ཐང་ནས་ད་ལྟ་ཧི་ལི་ཊོན་མགྲོན་ཁང་གི་བར་དུ་དཔེ་ཕྲེང་བསྒྲིགས་ཀྱིས་རྒྱལ་བ་དོན་གྱི་བདག་པོ་ཕེབས་བསུ་བྱ་བ་ང་རང་ཚོ་སྐལ་བ་བཟང་པོ་ཞེ་དྲག་རེད། ཡིན་ན་ཡང་ད་ང་ཚོ་བོད་ཕྱི་ནང་གཉིས་སུ་གནས་པའི་སྐྱ་སེར་མི་མང་ཚང་མ་གི་བོད་སྤྱི་མཐུན་གྱི་བསོད་ནམས་བསགས་ཡ་ཆེད་དུ་ཨ་ནི་གསང་ཆེན་སྨན་བླ་གི་གཟུངས་སྔགས་གཙོ་བོར་བྱས་པའི་ཨ་ནི་ཞལ་བའི་ཞབས་རིམ་གང་ཐུབ་ཅི་ཐུབ་གསོག་སྒྲུབ་གནང་རོགས་གྱིས། ད་རྒྱལ་བ་དོན་གྱི་བདག་པོ་ཨ་ནི་སྐུ་སྨན་བཅོས་གནང་ཡ་དུ་འཕྲོད་བཞེས་ཡག་པོ་ཡོང་ཡ་གང་མགྱོགས་ཨ་ནི་བཞུགས་སྒར་རྡ་རམ་ས་ཞབས་སོར་འཁོད་ཐུབ་ཡ་ཐོག་ལ་ཨ་ནི་ཚང་མ་གི་ཧུར་ཐག་འབད་ཐག་བྱས་ནས་ཨ་ནི་ཞབས་བརྟན་གང་ཐུབ་ཅི་ཐུབ་གསང་ཆེན་སྨན་བླ་གཟུངས་སྔགས་བསགས་རོགས་གྱིས་ངའི་ངོས་ནས་རེ་འདུན་དེ་ཞུ་གི་ཡོད་ལགས། ད་སྤྱི་ཡོངས་ཀྱི་ཆ་ནས་ད་ང་ཚོ་བོད་མི་མང་གིས་ད་ད་ལན་མཐུན་འགྱུར་ཅིག་རྒྱག་ཡོད་རེད། གཙོ་བོ་ད་འགན་དེ་ད་གང་ཅི་ད་ལྟ་བླ་བྲང་དང་དེ་ནང་བཞིན་དོན་ཁང་བྱས་དེ་འདྲས་ཀྱི་ཆགས་འདུག་ག་ལ། ང་ཚོ་གི་མཐུན་འགྱུར་ཡག་པོ་རྒྱག་ཐུབ་སོང་། དེ་ནང་བཞིན་མི་མང་ཚོ་དཔེ་མི་སེར་མང་པོ་ཅིག་དེ་འདྲས་ཕེབས་གནང་སོང་། ས་གནས་ཅིག་སུད་སི་གཅིག་པུ་མ་ཡིན་པ། དེ་ནང་བཞིན་ད་ད་ལྟ་ཧྥ་རན་སི་དང་འཇར་མན་དང་ས་གནས་མང་པོ་ཅིག་འདི་འདྲ་ཕེབས་གནང་ཤག་ཨ་ནི་ཕལ་ཆེར་ང་ཚོ་འདི་འདྲ་ཅིག་ཚོད་དཔག་བྱེད་འདུག་ག་ལ། མི་མང་ཕལ་ཆེར་4000་5000་བར་འདི་འདྲ་ཅིག་ཕལ་ཆེར་ཕེབས་སོང་བསམ་པ་དེ་ང་ཚོ་གི་འདི་འདྲ་ཅིག་ད་ཞུས་ན་མ་འགྲིག་པ་མི་འདུག་ཟེར་ནས་ལ། ཐུགས་རྗེ་གནང་། ད་དཔེ་མ་སྲིད་ཚོར་བ་དང་དངོས་གནས་དགའ་པོ་ཞེ་པོ་བྱུང་སོང་། 2018་ནས་བྱས་ནས་ད་ད་ལན་དེ་ཐེངས་མ་དང་པོ་དེ་ད་སུད་སི་ལ་ད་ཞབས་སོར་ཕེབས་ཡིན་ཙང་། དེ་ང་རང་ཚོ་ས་གནས་བོད་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཨ་ནི་དེ་ལ་ཆིབས་བསྒྱུར་དེ་ལ་ཨ་ནི་ཕེབས་བསུ་གང་ཐུབ་ཅིག་ང་རང་ཚོ་ཞུས་པ་ཡིན། ཨ་ནི་ང་རང་ཚོ་སྐལ་པ་བཟང་པོ་ཞིག་ཡིན་བསམ་གྱི་འདུག་ཁོ་རང་ད་ལན་ཅིག་མཇལ་བྱུང་བ་དེ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིར་སྐུའི་འཕྲོད་བཞེས་སུ་ཕེབས་ལམ་སུད་སི་ཛུ་རིག་ཧིལ་ཊོན་མགྲོན་ཁང་དུ་ཉིན་གཅིག་བཞུགས་ཞག་གནང་སྟེ་སང་ཉིན་ཚེས་23་ཉིན་ཨ་རིར་ཆིབས་བསྒྱུར་གནང་ང་རེད་འདུག